མདོར་ན་ནི་harmony society སྟེ་ཤག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཕྱི་ལོགས་གཅིག་བསྟན་ཡ་གཅིག་པོ་མེད་པ་དེ་ནང་དང་མི་ཚང་མ་ལ་harmony ཟེར་དགོས་ཀྱི་འདུག་ངའི་གནས་ཚུལ་དེ་ཡིན། ང་ནི་ཁོ་ཚ་མེད་ཟེར། ང་རང་མི་ཚང་མ་དེ་ཚང་མི་སོ་སོ་རེད་ལ། ཁོ་ཚོ་གདོང་པ་ནག་པོ་ཅིག་བསྡད། དེ་ཅིག་ང་དགའ་གི་མ་རེད། ལྷན་རྒྱས་སྐུ་ཁམས་བཟང་། ཟླ་འདིའི་ཕྱི་ཚེས་11་ཉིན་མོ་འདི་ལ། བོད་ནང་གི་ཤེས་ཡོན་སོགས་ལ་ཕྱག་ལས་རླབས་ཆེན་གནང་མཁན་འཇམ་དབྱངས་གླིང་བསོད་ནམས་བསྟན་འཛིན་ལགས་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་བྱས། ངའི་བུ་སེམས་ཤུགས་མ་ཆག་བོད་མ་བརྗེད། དབྱིན་སྐད་ཐོག་ནས་ཞུ་བ་ཡིན་ན། My Son of Tibet Never Give Up ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། དེ་དང་སྟབས་བསྟུན་བྱས་ད་རིང་བོད་ཀྱི་དུས་བབ་གསར་ཁང་གི་ངོས་ནས་དྲ་བརྙན་གླེང་མོལ་འདིའི་ནང་ལོགས་ལ་སྐུ་ཞབས་བསོད་ནམས་ལགས་དང་ལྷན་དུ། ཁོང་གི་མི་ཚེའི་ལོ་རྒྱུས་དང་འབྲེལ་བྱས་དཔེ་དེབ་འདིའི་སྐོར་ལ་གླེང་མོལ་ཞུ་ཡི་ཡིན། བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། ངའི་བུ་སེམས་ཤུགས་མ་ཆག་བོད་མ་བརྗེད་ཞེས་པའི་གི་དཔེ་དེབ་འདིའི་ནང་ལོགས་ཀྱི་ནི་ནང་དོན་གཙོ་བོ་འདྲ་བོ་ཅིག་ག་རེའི་སྐོར་ལ་ཡིན་ན། ངའི་བུ་བོད་ནམ་ཡང་མ་བརྗེད་ཟེར་མཁན་འདི། ང་དང་པོ་བོད་ནས་1959་ནང་ལ་བྲོས་ཡོང་པའི་སྐབས་ལ་ངའི་ཨ་མ་ལགས་ཀྱིས་ཆུང་ཆུང་སྒང་ངའི་ཨ་མཆོག་ནང་དེ་གསུང་གི་འདུག་ཨང་ཚིག་དེ། དེ་སེམས་དེ་དཔེ་སེམས་ནང་ལ་འཇུས་བྱས། ད་ལྟ་བར་དུ་སེམས་ཤུགས་ད་ག་རང་ངའི་ཨ་མ་ལགས་དེ་གསུངས་པ་དེ་སེམས་ཤུགས་ཆེན་པོ་སྐྱེས་བྱས་དེ་ངའི་དེབ་དེ་མིང་ལ་དེ་བཏགས་པ་དོན་དག་དེ་ཡིན། དེབ་འདིའི་ནང་ལོགས་ལ་ནི་ནང་དོན་གཙོ་བོ་འདྲ་བོ་ཅིག་ཡོད་ར། ག་རེ་ག་རེ་སྐོར་ལ། ནང་དོན་གཙོ་བོ་དེ་ནང་ལ་ག་རེ་ཡོད་ཟེར་ན། སྤྱིར་བཏང་གི་བོད་ནང་ལ་སློབ་གྲྭ་108། དཔེ་མཛོད་108། སྤུ་གུ་15000་ཙམ་ཅིག་ལ་ཤེས་ཡོན་སྤྲད་ཡོད་རེད། སློབ་གྲྭ་ཆེན་པོ་སློབ་གྲྭ་འབྲིང་ང་དེ་ག་ཚང་མ་ཐོན་ཏེ་ལོ་22་ལས་བྱས་པ་རེད་བ། བོད་ནང་སློབ་སྦྱོང་མ་སྤྲད་ན་རྒྱ་མི་མ་གཏོགས་ཅིག་གིས་བོད་པ་ལས་ཀ་རག་གི་མ་རེད། ཤེས་ཡོན་ཡོད་དུས་བ་ལ་ཁོང་ཚོ་ལ་ལས་ཀ་ཐོབ་ཀྱི་འདུག་ང་། དེ་དམིགས་ཡུལ་དེ་ག་རེ་ཟེར་ན་བོད་ལ་ཡོད་པའི་སྤུ་གུ་དེ་གས་དང་དེའི་ནང་མི་ཚང་མ་ལ་མི་ཚེ་ཡག་པོ་ཡོང་ཡ་ཆེད་དང་ཕྱིན་ཆད་བོད་དེ་ང་རང་ཚོས་སྐྱོང་པའི་སྐབས་ལ། སོ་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 རང་མགོ་ཆོད་ཡ་ཆེད་དུ་སློབ་སྦྱོང་སྤྲད་པའི་དམིགས་ཡུལ་དེ་ཡང་ཆེན་ཆུང་རེད། ད་ལྟ་དེབ་འདིའི་ནང་ལ་ལྟ་ཡོང་དུས་སྐབས་སུ་ལ་ནི་སྤྱི་ལོ་1989་གི་ལོ་མཇུག་དང་1990་འདིའི་བར་དུ་དེ་བ་ལ་བོད་འབྲི་གུང་དཀར་མཛེས་ཀྱི་ས་ཆ་དེ་ལ་སློབ་གྲྭ་དང་པོ་ཞིག་བཙུགས་ཤག་དེ་ག་ནང་བཞིན་ཨ་ནི་བོད་ནང་གི་ས་ཁུལ་ཁག་མང་པོ་ཞིག་ལ་ནི་ཡང་སློབ་གྲྭ་མང་པོ་ཞིག་བཙུགས་འདུག་དེ་འདྲ་ཡོང་དུས་སྐབས་སུ་ལ་སློབ་གྲྭ་དེ་ཚོ་ད་ས་ཆ་ག་བ་ག་བ་ལ་བཙུགས་ཡོད་རེད། ད་སློབ་གྲྭ་དང་པོ་རྒྱག་ཡ་དེ། རྒྱབ་ས་དེ་ཚེ་འོར་བ་ང་སྐྱེ་ས་དེ་རྒྱག་གི་ཡིན་ཟེར་ལབ་རེད། དེའི་སློབ་གྲྭ་དེ་སློབ་གྲྭ་དེ་ཡོད་མ་རེད། སྒོ་རའི་ནང་ལ་སྤུ་གུ་ཚུགས་བྱས་དུག་ལོག་དེ་ཡོད་མ་རེད། རྐང་རྗེན་བྱས་སྐྱོ་པོ་ཞིག་སློབ་གྲྭའི་མིང་ཡོད་མ་རེད། དུག་དུག་དེ་ང་བསྡད་ཟེར། ཨ་ནི་ངས་ང་དང་པོ་ལྟ་སྐོར་ཕྱིན་པ་རེད་པ། བུ་ག་ས་གར་ཕྱིན་ཚུར་ལོག་ཡོང་། ད་ང་སློབ་གྲྭ་རྒྱབ་བཅུག་རོགས་བྱས་ཟེར་ང་བསྡད་ཟེར། ང་སྐྱེ་ས་ཡིན་དེར་ཞབས་ཕྱི་ཞུས་ན་ཡག་པོ་འདུག་སྤུ་གུ་དེ་ག་སློབ་གྲྭ་boarding school སོགས་བརྒྱབ་པ་རེད། སྤུ་གུ་བསྡོམས་ནས་གྲོང་གསེབ་ནས་ད་སྤུ་གུ་བུ་མོ་50་དང་བུ་50་སྤུ་གུ་100་ཙམ་ཞིག་སློབ་གྲྭ་བརྒྱབ་པ་རེད། དང་པོ་ཐུག་བཙུགས་ཡག་ཐུག་ས་རེད། ཁང་པ་དང་བོད་པའི་ཁང་ཚོ་རེད། རྡོའི་ཁང་པ། དེ་བྱས། དུག་བརྒྱབ་བྱས་དམིགས་ཡུལ་དེ་དུག་བརྒྱབ་པ་རེད། དེ་ནས་སྤུ་གུ་གཞི་ནས་ཚུར་ལུས་ཐུབ་པ་འདི་བཞིན། འོང་མཁན་སོགས་ཆེན་པོ་ཞེ་པོ་ཅིག་རེད་བ། ས་ཆ་ཆེན་པོ་ཞེ་པོ་ཅིག་ཤིང་དང་ཁྱོན་ནས་ཡོད་མ་རེད་དེ། ད་དེ་ས་ཤིང་བཏབ་ཞེ་པོ་ཅིག་སྐྱེས་བསྡད་པ་རེད། སློབ་གྲྭ་དུག་ཏུ་འགོ་བཙུགས། དེའི་སྐབས་ལ་སློབ་གྲྭ་འགོ་བཙུགས་ནས་ད་སློབ་གྲྭའི་མིང་ཐོར་མིང་བརྗེ་བ་རེད། དེ་ལ་དཀའ་ལས་ཁག་པོ་ཞེ་དྲག་བྱུང་། དེ་ལོ་ལྔ་དེ་འགོ་དེ་ཐག་གཅོད་བྱེད་མ་ཐུབ་པ་མཇུག་མཇུག་ལ་འོང་དུས་འགྲིག་སོང་། བླ་མ་རྩ་ཆེན་པོ་ཅིག་གིས་བཀའ་སློབ་ད་མིང་དེ་ག་ཡོད་མ་རེད། ཡིན་ནའི་གཙོ་ཆེ་ཤོས་སྤུ་གུ་སློབ་སྦྱོང་སྤྲད་གལ་ཆེན་པོ་རེད། ཨ་ནི་མིང་དེ་བརྗེས་པ་རེད། དེའི་མིང་ལ་མིང་བརྗེ་བར་བྱས་ན་Sino-Swedish Tibetan School in Kardze ཟེར་བཙུགས་པ་རེད། ད་དཀར་མཛེས་དེ་སློབ་གྲྭ་བརྒྱབ་ནས་ལོ་ཁ་ཤས་ཕྱིན་པ་རེད་བ། ཕྱིན་དུས་ལྷ་ས་རྒྱལ་ཡོངས་ནང་སློབ་གྲྭ་ཨང་དང་པོ་བྱུང་བ་རེད། Model School ཟེར་བ་ཚང་མས་དཔེ་ལྟ་སློབ་གྲྭ་གཅིག་པོ་མ་རེད། ལག་ཤེས་སློབ་གྲྭ་ཡོད་རེད། དེ་ནས་ག་རེ་ཟེར་ར་སློབ་གྲྭ་ཡོད་རེད། ཨང་དང་པོ་སླེབས་ནས་ཨ་ནི་གཞི་ནས་རྣམ་རྟོག་ཅིག་ལངས་བྱས་སློབ་གྲྭ་དང་པོ་བྱུང་བ་རེད་བ། ཨ་ནི་མི་ག་ས་ག་ནས་སྙན་ཞུ་བཏང་གི་འདུག་བ། ཁམས་དང་ཨ་མདོ་དང་ག་ས་སྙན་ཞུ་བཏང་བྱས་བཏང་བཏང་ལ། སྙན་ཞུ་བཏང་བྱས་ཨ་ནི་རིམ་པས་བྱས་རྣམ་རྟོག་ལ་ད་སློབ་གྲྭ་རྒྱ་སྐྱེད་རྒྱག་གི་ཡིན་ཟེར། སོང་ཙང་ཨ་ནི་སློབ་གྲྭ་རྒྱ་སྐྱེད་རྒྱག་མཁན་རྣམ་རྟོག་ཐུག་ཐུག་རེད། མི་རེ་རེ་སྙན་ཞུ་བཏང་བ་ར་ཨ་ནི་སོང་ཟེར་ག་ས་ག་ཅིག་བརྒྱབ་པ་རེད། དམིགས་བསལ་གྱི་ད་ལྟ་མལ་གྲོ་གུང་དཀར་དང་དཀར་མཛེས་རྒྱལ་ཡུལ་དེ་ལྷ་ས་དེ་ག་ཚང་མ་སློབ་གྲྭ་ཚང་མ་ངས་བརྒྱབ་པ་མང་པོ་ཞིག་ཆོག་རེད། གཞི་ནས་ཨ་མདོ། ཁམས། རྩེ་ཐང་དང་། གཞིས་ཀ་རྩེ་རྒྱལ་ཡུལ་ཚང་མར་བརྒྱབ་ཡོད་རེད། མང་པོ་ག་ས་ག་ལ་ཨ་ནི་སྟོད། ག་ས་ག་ལ་བརྒྱབ་ཤོག་རེད། འདུག་ཅེས་སློབ་གྲྭ་བསྡོམས་པས་རྒྱ་སྐྱེད་དེ་ཆོག་རེད། སློབ་གྲྭ་ཁ་ཤས་སྤུ་གུ་50་ཆུང་ཆུང་དེ་ནས། སློབ་གྲྭ་མང་དེ་ལ་ནི་སྤུ་གུ་700་ཙམ། མཚོ་སྔོན་པོ་ཡོད་པ་ཀོ་ཀོ་ནོ། དེ་ཕ་གི་700་ཙམ་ཡོད་རེད། དེ་ནས་པཎ་ཆེན་རིན་པོ་ཆེ་བཞུགས་ས་འབྱོར་བ། དེ་སྔོན་མ་དཔེ་སློབ་སྦྱོང་ཡག་པོ་ཞིག་གནང་གི་འདུག་དེ་ཚེ་དེ་རྒྱ་མིས་པཎ་ཆེན་རིན་པོ་ཆེ་ཞིང་ཕེབས་དང་སློབ་གྲྭ་དེ་དཔེ་ཡག་པོ་ཁྱོན་བྱུང་མི་འདུག་དེ་ཡར་རྒྱས་བཏང་། དུས་ཁ་སང་རྒྱབ་པའི་སློབ་གྲྭ་ད་སློབ་གྲྭ་ད་ངས་རྒྱག་དགོས་དེ་ག་ཟེར་ན། དབུས་གཙང་ཁམས་དེ་ག་ཕུ་གཅིག་རེད་རྡོག་རྩ་གཅིག་ཚང་མ་གཅིག་བྱེད་དགོས་རེད་བྱས་ན་དོན་དག་འགྲུབ་ཀྱི་འདུག་བ། གཅིག་མ་བྱས་ཕར་ཚུར་འཐེན་ན་དོན་དག་འགྲུབ་ཀྱི་མ། ངའི་དམིགས་ཡུལ་དེ་སྤྱི་ལ་ཕན་པ་བྱས་སྤྱི་ལ་ཡོན་ཏན་སྤྱི་ལ་ཆ་ར་ག་ནས་བསྐྱར་ཆ་ཤི་ན་སྔ་ནས་ཡང་བསྐྱར་བསྐྱར་ཐུབ་དགོས་རེད་བ། དེ་ཚེ་བོད་པའི་དོན་དག་ཡིན་ན་རིག་པ་གཅིག་ལ་འགྲེམས་རོགས་བྱེད། དོན་དག་གཅིག་ལ་རིག་རོགས་བྱེད། སྐུ་མདུན་ཞབས་ཕྱི་གཅིག་སྒྲུབ་རོགས་བྱེད་བྱས་ན་དོན་དག་འགྲུབ་འགྲུབ་རེད། དོན་དག་མ་འགྲུབ་དེ་ག་རེ་ཟེར་ན། ང་ཚོ་ཕར་ཚུར་འཐེན་ཤེས་བྱས་པའི་རྐྱེན་འགྲུབ་ཀྱི་མི་འདུག་རེ་སྐུལ་དེ་ཚང་མ་རྡོག་རྩ་གཅིག་སྒྲིལ། ཆ་ཤས་ནས་གཅིག་འགྲེམས་བྱེད་རོགས་ཞེས་ཞུ་བ་ཡིན། སློབ་གྲྭ་108་བཙུགས་དགོས་དུས་སྐབས་སུ་ལ་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ཞེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། དཔལ་འབྱོར། རེད། དེ་ཡིན་དུས་སྐབས་སུ་ལ་ནི་དེབ་འདི་ག་རང་ནང་ལོགས་ལ་ག་རེ་བྲིས་འདུག་ཞུས་པ་ཡིན་ན་ནི། The World Biggest Beggar ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ར། འཛམ་གླིང་ནང་གི་ད་སློང་མོ་བ་ཆེ་ཤོས་ཅིག་ཆགས་འདུག་ལབ་ནས་འདི་འདྲ་བོ་ཞིག་གསུངས་འདུག་འདི་ཡིན་དུས་སྐབས་སུ་ལ་མི་གཅིག་གིས་ད་སློབ་གྲྭ་108་དཔེ་མཛོད་108་དེ་འདྲ་བཙུགས་དགོས་དུས་སྐབས་སུ་ལ་ནི། འདིའི་སྒང་ལ་དཔལ་འབྱོར་མཁོ་སྒྲུབ་བྱེད་ཡ་སྒང་ལ་ད། མཁོ་སྒྲུབ་བྱེད་སྟངས་འདྲ་བོ་ཅིག་དང་རྒྱབ་སྐྱོར་ག་འདྲས་ཞིག་ཐོབ་ཡོད་ན། དམིགས་བསལ་གྱི་ང་ཚོ་ལ་ཆུང་ཆུང་ང་གྲྭ་པ་རེད་བ། བྱམས་སྙིང་རྗེ་མེད་ཟེར་ན་བྱམས་སྙིང་རྗེ་ལབ་ཞོར་རེད་ཀླད་པའི་ནང་། དེའི་ཡོན་ཏན་གྱིས་ངས་ཧ་གོ་རེད། མི་ལ་ལས་ཀ་ཡག་པོ་བྱས་ན་མིས་རོགས་པ་བྱེད་དགོས་དེ། དེ་རྣམ་རྟོག་གཅིག་བཞག་ཆོས་དེ་བཀའ་དྲིན་ཡིན། གཉིས་པ་དེ། ང་ཚོ་བོད་པ་ག་ས་ག་ལ་ཡོད་རེད་བ། ངའི་སྤུན་ཀྱག་དེ་ག་ས་ག་ལ་ཡོད་རེད། དེ་ཚོ་ལ་ལས་ཀ་སྤྲད་རྗེས། ང་ཚོགས་པ་འདི་ནས་བཙུགས་དགོས། ཁྱེད་རང་ཚོགས་པ་དེ་བཙུགས་པེ་ཤག་སློང་དགོས་རེད། ཨ་ནི་ངའི་གྲོགས་པོ་མང་པོ་ཡོད་རེད། དེ་ག་ཚང་མ་རྒྱུ་རྫིག་པོ་དེ་ནས། ཁྱེད་རང་ཚོ་དངུལ་ཁང་ནང་བླུག་དགོས་ནས། དངུལ་ང་ལ་སྤྲད་ནས་ཁྱེད་རང་ཚོ་ཨེ་འདྲ་ལས་ཟེར་གི་རེད་ཟེར། ཁོ་ཚོ་བྱས། དཔེ་དེ་ཅིག་ཅིག་ཡས་ག་ས། སློབ་གྲྭ་ལོ་དེ་ནས་སུའི་ཌེན་གཞུང་གི་ཡོད་རེད་བ། སུའི་ཌེན་གཞུང་གི་ཚོགས་པ་ཞིག་ཡོད་རེད། དེ་ད་ཅིག་མིང་ཞིག་གོ་མ་མོ་དེ། དེ་གས་ཀྱི་དཔེ་མཛོད་ཚང་མ་ཁོ་ཚོས་སྦྱིན་བདག་བྱས་སོང་། ཚོགས་པ་སུའི་ཌེན་གཞུང་གི། སློབ་གྲྭ་དེ་སྒེར་གྱི་རེད། མི་སྒེར་གྱི། སློབ་གྲྭ་རྒྱབ་དུས་བ་ལ་གར་ཆོག་སློབ་གྲྭ་རྒྱབ་ཡིན་ན། བསྟན་པར་དེ། ཁོ་རང་ཚོར་བསྟན་དགོས་པར་སྦྱིན་བདག་ལ། ཨ་ནི་དངོས་ཡོད་ཀྱི་དོན་དག་མཐོང་མེད་ན་ཁོ་ཚོ་རོགས་པ་ཞུ་ཅིག་འདུག་རེ་རེ་བྱས་མི་རེ་བཏང་བྱས་གནས་ཚུལ་བཏང་བྱས་ཁོ་རང་ཚོ་ཁྲིད་པའི་ངས་བོད་ལ། མི་དེ་སྦྱིན་བདག་ཚང་མ་མཉམ་པོ་ཁྲིད་བྱས་མཐོང་པར་བ། ཨ་ནི་ཅིག་དགའ་གི་འདུག་པེ་ཤག་ཐུག་བཅུག་པ་རེད། ཨ་ནི་ངའི་ནང་མི་བོ་སི་ཊོན་ཡོད་རེད། ཁེ་ན་ཌ་ཡོད་རེད། ཁོ་ཚོས་རོགས་པ་ཞེ་དྲག་བྱས་སོང་། པེ་ཤག་སྒྲུག་ཡ་ཨ་མི་རི་ཀ་ཁོ་ཚོ་ཤུགས་ཞེ་དྲག་བརྒྱབ་པ་རེད། དེ་ནང་བཞིན་ད་སློབ་གྲྭ་108་དེ་འདྲ་བཙུགས་དུས་སྐབས་སུ་ལ་ནི་རྒྱ་ནག་གཞུང་ཕྱོགས་ནས་འདི་ལ་ཆོག་མཆན་འདྲ་བོ་ཞིག་ག་འདྲས་རག་པ་རེད། དེ་ག་ནང་བཞིན་འཛུགས་སྐྲུན་དེ་འདྲ་ད་རྒྱ་ཆེན་པོ་སྤེལ་རོགས་ལ་འཛུགས་སྐྲུན་རྒྱ་ཆེན་པོ་དེ་འདྲས་ཅིག་ད་ག་འདྲས་བྱས་ནས་ལེགས་གྲུབ་བྱུང་སོང་། དངོས་གནས་བྱས་ན་ད་འདི་གི་སློབ་གྲྭ་དེ་རྒྱབ་ཏུ་ཨིམ་པོ་སི་བལ་རེད། དེ་དུས་དེ་རྒྱ་མི་དང་པོ་བཅུ་བ་རེད། དེ་རྙོག་དྲ་ཞེ་པོ་ཅིག་ཡོད་རེད། ང་སུའི་ཌེན་གྱི་རྒྱ་མི་གཞུང་ཚབ་ཡོད་རེད་བ། འཆམ་པོ་ཡོད། འཆམ་པོ་བྱས་སྐད་ཆ་བྱས་ཕར་ཐུག་འཕྲད་དང་སྙན་ཞུ་བྱས་ཌི་པི་ལོ་མེ་ཊིག་བྱས་པ་རེད་བ། དེ་དང་སུའི་ཌེན་གཞུང་དང་ཁོང་ཚོ་མཉམ་པོ་ཡོད་རེད། ཨ་ནི་ཁོང་ཚོས་བས་ཁོང་ཚོ་གཞུང་སུའི་ཌེན་གཞུང་གིས་ཡག་པོ་འདུག་ཟེར་ག་ཅེས་མང་པོ་བྱས་བྱས། ཨ་ནི་ཨའི་ཌི་ཡ་ཚང་མ། ཨ་ནི་དེའི་སྐབས་དེ་ཏེང་ཞའོ་ཕིང་ཡིན་ཟེར། དེ་འདྲ་ཧུའུ་ཅིན་ཐའོ་ག་འདྲ་རེད། དེ་དུས་ཡག་པོ་ཞེ་དྲག་བྱུང་སོང་། ཁོང་ཚོས་དགའ་བསུ་བྱས་ནས་འདི་གཅིག་གི་སློབ་གྲྭ་རྒྱབ་ཐུབ་ཀྱི་རེད། ཁྱོད་ག་ནས་བྱེད་ཐུབ་ཀྱི་འདུག་མི་གཅིག་སློང་དགོས་རེད་བ། ང་འདི་ཐེ་གཏོགས་ཡོད་མ་རེད། རྡ་རམ་ས་ལ་ཐེ་གཏོགས་མེད། དཔལ་འབྱོར་ང་རང་སྒེར་གྱི་གསར་འགྱུར་རེད་བ། སོ་སོ་རང་བྱས་བྱས་བྱས་ཙང་ཁོང་ཚོ་དགའ་པོ་བྱས་བྱས། དུ་སྤེ་ཤལ་ལོ་ཚོ་ཁོང་ཚོ་དགའ་པོ་བྱས་རེད། ཁྲིམས་རེ་སྤྲད་བྱས། ཨ་ནི་དེ་བྱས་ཡ་མི་འདུག་མི་མང་གི་སྙན་ཞུ་དང་སློབ་གྲྭ་རྒྱབ་ཤག་རོགས། བཀའ་འདྲི་མ་བྱས་རྒྱབ་ཤག་དུས་འོན་ཏེ་ཁོ་བྱས་མི་འདུག་མི་མང་ལ་རྒྱབ་རོགས་རྒྱབ་རོགས། ཨ་ནི་ཁོང་ཚོ་དགའ་ནས་འདུག་འདུག་ད་འདི་བར་དུ་ཁུངས་འཁྱོལ་བར་འདུག་སྐབས་དེ་དུས་ཧུའུ་ཅིན་ཐའོ་གི་འཛིན་སྐྱོང་འདིའི་སྐབས་སུ་ལ་ནི། ཧུའུ་ཅིན་ཐའོ་ཁོ་འོ་དེ་སྐབས་དེ་ཕར་རེད། ལགས་སོ། ཏེང་ཞའོ་ཕིང་ཡང་ཡོད་རེད། དེ་སྐབས་སུ་སྙན་ཞུ་ཡི་གེ་ངས་ཡི་གེ་ཞེ་དྲག་འབྲེལ་བ་ཞེ་དྲག་བྱེད་མྱོང་ཁོ་ལ། ད་ལྟའི་ཆ་ལ་ནི་ད་རྒྱ་ནག་གཞུང་གིས་ད་སྒེར་བཙུགས་སློབ་གྲྭ་དེ་འདྲ་མང་པོ་ཞིག་ད་སྒོ་བརྒྱབ་ཡ་འདྲ་བོ་ཅིག་དང་དེ་ག་ནང་བཞིན་ཡང་ཁ་ཤས་ཅིག་ནི་ག་རེ་གཞུང་བཞེས་བཏང་ཡ་དེ་འདྲ་ཆགས་ཡོད་དུས་སྐབས་སུ་ལ་ཁྱེད་རང་གིས་སློབ་གྲྭ་དེ་འདྲ་108་དེ་འདྲ་བཙུགས་བཞག་རྒྱུ་གི་ད་ལྟའི་གནས་སྟངས་འདྲ་བོ་དེ་ག་འདྲའི་འདྲ་བོ་ཅིག་ཆགས། ད་ངའི་སློབ་གྲྭ་དེ་ག་ཟེར་ངའི་དམིགས་ཡུལ་འདི་སློབ་གྲྭ་བརྒྱབ་ནས་དུས་ཚོད་འབྱོར་བ་ཕར་སྤྲད་པ་རེད་བ། སྤྲད་ནས་ད་ངའི་ག་རེ་ཟེར་ནས་སྤུ་གུ་དེ་སློབ་སྦྱོང་སྤྲད། ཁུངས་འཁྱོལ་བ་འཁྱོལ་མི་འདུག་ངས་ཟེར་བ་རེད། སློབ་གྲྭ་དེ་གལ་ཆེན་པོ་མེད། Building kids goes in the school, they are more important than the building itself ཟེར་བ་རེད་བ། སྤུ་གུ་དེ་སློབ་སྦྱོང་སྤྲད་ཚར་ཞོར་སློབ་གྲྭ་ཕར་ཁང་པ་རྩིས་སྤྲད་པ་རེད། དེ་བྱས་པའི་སྐབས་ལ་རྩིས་སྤྲད་པ་རེད། དེ་ཡིན་ནའི། དེའི་མཇུག་ལ་ཁོང་ཚོས་ང་ཚོའི་སློབ་གྲྭ་དཔེ་བཞག་ན་དཀར་མཛེས་སློབ་གྲྭ་འབྱོར་བ། སྔོན་མ་ནི་སྤུ་གུ་100་རེད། ད་སྤུ་གུ་1500་ཙམ་འགྲོ་དགོས་ཟེར། སློབ་གྲྭ་ཆེན་པོ་ཞེ་པོ་ཆགས་བྱས། སློབ་སྦྱོང་ད་རྒྱ་མིས་སྤྲད་དགོས་པ་རེད། ད་བོད་ཀྱི་ང་འདི་དུས་ང་ཚོ་དབྱིན་ཇི་དང་བོད་ཡིག་ཚང་མ་བསླབ་དགོས། ད་ལྟ་ག་རེ་བསླབ་དགོས་ཧ་གོ་མེད། དེ་ཡིན་ནའི་དེའི་སྐབས་ལ་ད་སྡུག་ཤག་དེ་ད་དུས་ཚོད་སྡུག་ག་ནས་ཆགས་སོང་ན། སི་ཅིན་ཕིང་ཁོ་སླེབས་ནས་བྱས་སློབ་གྲྭ་དང་དཔེ་བསྒྱུར་བཅོས་ཞེ་པོ་ཐེབས་སོང་ང་། དེ་ནས་ཀྱང་ངས་ཞེ་དྲག་ཕོ་ལོ་བྱེད་ཐུབ་མ་སོང་། ག་ནས་ག་ནས་བྱེད་དགོས་མེད། ད་གནས་ཚུལ་ཐུག་གི་རེད་དེ་བྱེད་ཐུབ་མེད། སྤུ་གུ་མང་པོ་དེ་ལོ་ཆུང་ཆུང་དེ་ཚོ་རྒྱ་ཡིག་བསླབ་ཡ་ལ་སོགས་པ་དེ་ག་ཚང་སྔོན་མ་ནས་བྱེད་དགོས་རེད། ད་འདི་ག་དེ་ཚོ་Save the Children ཟེར་ཞུ་བ། སྔོན་མ་ནས་ང་ཚོ་ཡོད་པའི་སྐབས་ནས་སྤུ་གུ་ལྟ་མཁན་ཚང་མ་རྒྱ་མི་བཅུག་བཞག་རེད། ངས་འགྲིག་མི་འདུག་ཟེར་བས། བོད་པ་བླུག་དགོས་ཟེར། བོད་པ་ཡོད་མ་རེད། རྒྱ་མི་སྤུ་གུ་དེ་ཚང་བོད་ཡིག་རྒྱ་སྐད་བསླབ་འགྲོ་གི་འདུག་བ། དེ་དུས་ནས། དེ་ག་ན་དེ་སྲིད་བྱུས་དེ་ཁོང་ཚོས་ད་གཞི་ནས་བསྟར་འདུག་འདུག་བ། དེ་ཉེན་ཁ་ཚ་པོ་འདུག་བསམ་འདུག་ད་དེ་ཚོ་ཚང་མ་ད་ལྟའི་ཆར་ལ་ད་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ཡོད་བསྡད་པ་ཆགས་བསྡད་ཡོད་ར། ཞི་ཅིན་ཕིང་གི་སྐབས་ནས་ད་ཁོ་རང་གི་སྟངས་འཛིན་འོག་ལ་ཡོད་དུས་སྐབས་ལ། ཐོག་མའི་དམིགས་ཡུལ་དེ་ད་འགྲུབ་ཐུབ་ཀྱི་ཡོད་དང་མེད་དང་། དེ་ག་ལ་སེམས་འཚབ་འདྲ་བོ་དེ་ག་འདྲའི་འདྲ་བོ་བྱུང་གི་ཡོད་ན། ངས་ད་ལྟ་གང་ཚེ་དུས་ཚོད་དཔག་པ་ཅིག་གིས་ངས་དོན་དག་འགྲུབ་སོང་། གང་ལ་སྤུ་གུ་ཆུང་ཆུང་གི་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ཚར། སྤུ་གུ་ཚང་མ་ལས་ཀ་བྱུང་བ་རེད་བ། ད་ལྟ་འགྲུབ་སོང་དེ་གས། ཡང་ཕུགས་ཡུལ་ས་རྒྱ་རམ་བསྟན་ཡོད་མ་རེད་བ། ངོ་བསྡད་ཆོག་མ་རེད་བ། དུས་ཚོད་ཐུང་ཐུང་དེ་པར་དོན་དག་ཆེན་པོ་འགྲུབ་སོང་བསམ་གྱི་འདུག་ཨ་ནི་ད་ལྟ་བོད་ནང་གི་ད་བོད་ཕྲུག་དེ་ཚོ་ལ་བོད་ཡིག་གི་སློབ་སྦྱོང་ད་ལྟ་མ་སྤྲད་ད་ཨེ་འདྲའི་གནས་སྟངས་ཆགས་བསྡད་ཡོད་དུས་འདི་སྒང་ལ་ཡང་སེམས་འཚབ་འདྲ་བོ་དང་། སེམས་འཚབ་ཞེ་པོ་འདུག་སེམས་འཚབ་ཞེ་པོ་འདུག་དེ་ཞེ་པོ་འདུག་དེ་བྱས་ན་ང་ཚོ་རིག་གཞུང་བར་ཚ་ལྷག་རེད་བ། དཔེ་མ་སྲིད་དེའི་ཐོག་ལ་ང་ཚོ་ཁྱེད་རྣམ་པས་ཤུགས་རྒྱག་པ་གལ་ཆེན་པོ་རེད་ཤག་བོད་ནང་ལོགས་ལ་དཔེ་མཛོད་ཁང་དེ་འདྲ་ཡང་མང་པོ་ཞིག་བཙུགས་ཡོད་དུས་སྐབས་སུ་ལ་ནི་དཔེ་མཛོད་ཁང་དེ་ཚོ་ས་ཆ་ག་བ་ག་བ་ལ་བཙུགས་ཡོད་རེད། དེ་ག་ནང་བཞིན་ཡང་དཔེ་མཛོད་ཁང་དེ་ང་ཚོའི་གི་ད་མི་མང་གི་དཔེ་མཛོད་འདྲ་བོ་དང་ཡང་བྱིས་པའི་དཔེ་མཛོད་སློབ་གྲྭ་ཁག་ནང་ཡོད་རྒྱུ་གི་དཔེ་མཛོད་དེ་འདྲ་རིགས་ག་འདྲས་འདྲ་བོ་ཅིག་ཡིན་ན། རེད། དཔེ་མཛོད་ཚང་མ་བྱིས་པའི་དེབ་རེད། བྱིས་པའི་སྤུ་གུ་རེད། སྤུ་གུ་ན་ད་སློབ་གྲྭ་ན་དཔེ་མཛོད་ཁང་རེད། དཔེ་མཛོད་དེ་ན་སུའི་ཌེན་ནས་དེབ་མང་པོ་ཡོད། སྤུ་གུ་Children's Story སེམས་ཤུགས་སྤྲད་ཡ་ཆེད་དུ། རྒྱ་ཡིག་ནང་རེད་ད། སེམས་ཤུགས་སྤྲད་ཡ་དེ་ཕྱི་རྒྱལ་ལྟ་བ་དེ་ཡོད་རེད། ཨ་ནི་ད་ལྟ་འདི་འགྲོ་བ་མིའི་ཐོབ་ཐང་དེ་ནས་ཡོད་རེད། ནས་བཞག་ཡོད། སྤུ་གུ་ཀློག་འགྲོ་གི་རེད་བ། གཙོ་བོ་དེབ་འདི་ཕ་གི་ནང་རྒྱ་ཡིག་ནང་ཡོད་རྒྱུ་གི་དེབ་རྐྱང་རྐྱང་ར། རྒྱ་ཡིག་དང་བོད་ཡིག་ཚང་མ། བོད་ཡིག་ཡོད་རེད། འོ་བོད་ཡིག་ཡོད་རེད་ཚང་མ། དེབ་འདིའི་ནང་ལོགས་ངས་ལྟ་ཡོང་དུས་སྐབས་སུ་ལ་བཙན་བྱོལ་ནང་ཡོད་རྒྱུ་གི་བོད་མི་མང་པོ་ཞིག་གིས་ད་ཁྱེད་རང་དང་ཁྱེད་རང་གི་རོགས་ཚོགས་ཚོགས་པ་དེ་འདྲ་ཡོད་ར། ཁོང་ཚོ་ལ་ད་ག་རེ་རྒྱ་ནག་གི་རྒྱུག་ཁྱི་ལབ་ནས་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་Chinese dog ལབ་ནས་ཡོད། སྐྱོན་བརྗོད་དང་ཉེས་འཛུགས་འདྲ་བོ་མང་པོ་ཅིག་བྱས་པའི་སྐོར་ལ་བྲིས་ཤག་དེ་འདྲ་ཡིན་དུས་སྐབས་སུ་ལ་ང་ཚོ་བཙན་བྱོལ་བོད་མིའི་གཞུང་དང་ད་མི་སྒེར་སུ་འདྲ་ཞིག་ཡིན་པ་ཡིན་ནའི་ཡོད། ང་ཚོའི་ཁ་ཕྱོགས་ས་དེ་གཙོ་བོ་བོད་ནང་ལོགས་ལ་ད་ཆགས་བསྡད་ཀྱི་ཡོད་ར། རེད། དེ་ཡིན་དུས་སྐབས་སུ་ལ་བོད་ནང་ལོགས་ལ་ད་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་ནའི་རེད། བོད་ནང་ལོགས་ལ་ད་སོ་སོའི་གི་ཅིག་བྱེད་དགོས་བསམ་ཡོད་དུས་སྐབས་སུ་ལ་རྒྱ་ནག་ལ་ད་འབྲེལ་བ་མ་བྱེད་རང་བྱེད་ཆགས་བསྡད་ཡོད་ར། ད་ལྟའི་ཆ་ལ། རེད་རེད། དེ་འདྲའི་སྐབས་སུ་ལ་འདི་རྒྱ་ནག་གཞུང་ལ་འབྲེལ་བ་བྱས་པ་ཡིན་ན་ཡང་མི་དེ་ཚོས་ཀྱིས་ག་ཞིག་ཡོད་ལབ་ན་ད་སྐྱོན་བརྗོད་བྱས་དང་མིང་ངན་པ་བཏགས་ཡ་དང་ཨེ་འདྲ་ཡོང་དུས་སྐབས་སུ་ལ། འདིའི་ཐོག་ལ་དགོངས་ཚུལ་འདྲ་བོ་ཅིག་ག་འདྲ་འདྲ་བོ་བྱས་ན། ཁ་བཏང་ཡིན་དེ་ག་ཚང་མ་ཡང་ང་སྙིང་རྗེ་གི་འདུག་ད་ལྟ་ཁོ་རང་ཚོ་ལས་ཀ་མ་བྱས་པའི་མི་དཔེ་གནོད་སྐྱེལ་འདུག་དང་། ད་དུང་ཁོང་ཚོ་ནི་ང་སེམས་ཤུགས་ཁོང་ཚོ་ང་ཁ་བཏང་འདུག་ལ་ང་ད་དུང་སེམས་ཤུགས་མང་སྐྱེ་གི་འདུག་ལྟད་མོ་ལྟོས་ཤིག་བྱས་ཅི་བྱེད་ཐུབ་བྱེད་ཀྱི་ཡིན་ཟེར། ཁོང་ཚོ་སྒུག་སྟེ་ངོ་རྒོལ་བྱེད་མཁན་ཚོ་སྡིག་ནས་ང་ཚོ་དོན་དག་འགྲུབ་ཡ་ཡོད་མ་རེད། ད་དུང་སྐད་ཆ་ཁེ་ཏི་ཚ་ཙམ་བྱས་ཚུན་སུ་ད་དུང་སེམས་ཤུགས་ཆེ་འགྲོ་གི་འདུག་དེ་བྱས་ནས་ད་དོན་དག་འགྲུབ་རེད་པ། ཁོང་ཚོ་ལམ་ཉེན་ཚོ་ཚང་མ་སྙིང་རྗེ་ལས་ཀ་མ་བྱེད་མཁན་སོ་སོ་དོན་དག་བྱས་མགོ་མ་ཚོས་རྐྱང་རྐྱང་རེད། ཨིན་ཅི་ཁ་ཤས་ནི་རྒྱ་མིའི་རྒྱུག་ཁྱི་རེད། མིང་ངན་པ་བཏགས་ནས་དེ་འདྲའི་ཁྱེད་རང་ནང་བཞིན་གཅིག་པ་གཅིག་རྐྱང་ཡོད་ཀྱི་རེད་བསམ་གྱི་འདུག་ར། རེད་རེད། བཙན་བྱོལ་ནང་ལོགས་ལ། ཁོང་ཚོ་ལ་ཅིག་གསུང་ཡ་འདྲ་བོ་དམིགས་བསལ་འདྲ་བོ་ག་རེ་ཡིན་ན། ངས་ཟེར་ལ་གྲོགས་པོ་རྣམ་པ་ཚོ། སུ་ཁྱེད་རང་ཚོ་ལས་ཀ་བྱེད་མཁན་རྣམ་པ་དག་པོ་དེ་བོད་དང་བོད་མིའི་ཆེད་དུ་ལས་ཀ་བྱེད་མཁན་ཚང་མ་དེ་ག་སེམས་ཤུགས་ཤོར་ནས་ཆགས་ཀྱི་ཡོད་མ་རེད། ད་དུང་ཁ་བཏང་ན་100%ཐམ་པ་སེམས་ཤུགས་ཡར་སྤར་དགོས་རེད། དེ་བྱས་པའི་བྱུང་འདྲ་དོན་དག་འགྲུབ་ཀྱི་རེད། ཁོང་ཚོ་ལག་ལ་སེམས་ཤུགས་ཆག་པ་ནི་ཨ་ནི་སོ་སོ་ལ་ཡོན་ཏན་མེད་པའི་རྟགས་རེད། སོ་སོ་བས་སོ་སོ་སོ་འཕྲོ་བརླག་བཏང་དགོས་རེད། ལས་ཀ་བྱས་པ་དང་འཕྲོ་བརླག་མ་བཏང་བའི་ཤུགས་སྐྱེ་དགོས་རེད། དེ་ནང་བཞིན་ད་དེབ་འདི་ནང་ལོགས་ལ་ནི་2011ནས་བྱས་ནས་ད་བོད་ནང་ལོགས་ལ་ད་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཏེ་འགོ་བཙུགས་ཤག་འདི་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་ག་རེ་འདྲ་བོ་ཡིན་ན། 2011ནང་ལ་11་12ནང་ཐོག་ཅིག་ལ་ལྷ་ས་དུ་བ་ལ་ལོ་60འཁོར་བའི་མཛད་སྒོ་བྱས་ཡིན་པ་བོད་རང་སྐྱོང་ལྗོངས་ཀྱི། དེ་དུས་ང་ཚོ་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་མི་13ཙམ་གདན་འདྲེན་ཞུས་ནས་ཕྱི་ལོགས་ནས་ཚུར་རྒྱ་མི། དེའི་ནང་ལ་ད་དེ་བ་རེད། ང་ཚོ་སློབ་གྲྭ་རྒྱག་མཁན་ཁོངས། དེ་ནས་སུའི་ཌེན། སུའི་ཛར་ལན། ཨི་ཊ་ལི། ཨོ་སི་ཀྲོ་ལི་ཡ། ལུང་པ་ཁ་ས་ཁ་ནས་མི་བསྡོམས་པ་དེ་མི་13འདུག་ནེ་པཱལ། དེ་ཚང་མ་ཤུགས་ལྡན་དང་། དེ་གི་འདྲ་མ་འདྲ་མང་པོ་འདུག་དེ་ཚོ་ང་ཚོ་གདན་འདྲེན་ཞུས་རེད་ཕ་གིར། དེའི་སྐབས་དེ་ ཚོགས་འདུ་ཚོགས་སོང་། ཕ་ནང་དེ་རྒྱ་མི་དེ་ག་རེད། རྒྱ་ནག་དཔོན་པོ་ཆེན་པོ་དེ་ག་དང་རང་སྐྱོང་ལྗོངས་དཔོན་པོ་ཆེན་པོ་དེ་ག་རེད། ཚུར་ནང་དེ་ང་ཚོ་མི་ལྟས་ངན་མ་མི་13་དེ་ག་རེད། ང་ཚོ་མི་སྡུག་དེ་ག་ཟེར་ན་འདྲ་འདུག་དེ་འདྲ་ང་གཅིག་རེད་དེ་བ་རེད། ང་སློབ་གྲྭ་རེད་བ། སློབ་གྲྭ་དེ་མ་སི་ཅིན་ཕིང་ཁོ་རང་གིས་ང་འགྲོ་ཆེད་དུ་ཤོག་ཟེར། ཁོ་ཚོ་ཁྱབ་བསྒྲགས་བྱེད་དགོས་པ་རེད་བ། ཨ་ནི་དེ་ཉིན་མ་ཁོ་ཚོ་ཉི་མ་གཅིག་ངོ་ལྟ་སྐོར་ཕྱིན། ལྷ་སར་བཅས་ཚུར་ལོག་ཡོང་དུས་པ་རྡོ་རིང་པོ་གཅིག་གི་ཡི་གེ་ཞིག་བྲིས་བཞག་རྡོ་དེ་ལ་ག་བྲིས་ཡོད་ལབ་པས། ཧུའུ་ཅིན་ཐའོ་བྲིས་པ་རེད་ས། Harmony in the society ཟེར་ཅིག་དེ་ངའི་སེམས་ལ་བཞག་བཞག་ཡོད། ཚོགས་ཚོགས་དུས་བར་དུ་ང་ཚོའི་ནང་ནས་སློབ་མི་གཅིག་ཡང་ལངས། ཨ་ནི་ང་ཚོ་འདི་གི་ཕྱི་རྒྱལ་ནས་ཡོང་པའི་སྐུ་ཚབ་བྱས་བྱས་ངས་དེ་རིང་ཞུས་ཕྱིར་ཁྱེད་རྣམ་པས་གྲ་སྒྲིག་ཡག་པོ་ཞུས་ན་ཐུགས་རྗེ་ཆེ། བོད་ཡར་རྒྱས་ཞུ་ཆོག་ཅེས་བཏང་ལབ་སོང་། ཨ་ནི་ཁོ་རང་མང་པོ་བཤད་པས་ལས་པ་པོ་ཉན་དང་ཉན་བོར་བ་མེད། དེ་ནས་ཅིག་ཁོ་རང་མར་བསྡད་སོང་། ཨ་ནི་ང་ཅིག་ལབ་རྒྱུ་ལབ་ངས་ཡང་ལག་པ་བཀྱག་གི་འདུག་ལབ་རྒྱུ་ཡོད་ལབ་པས། ང་ཡར་ལངས། ང་ལུང་པ་འདི་སུའི་ཌེན་ཡིན། སུའུ་ཙི་ལན་མིན། ཁོ་སུའུ་ཙི་ལན་རེད། ཁོ་སུའུ་ཙི་ལན་སྐུ་ཚབ་བྱེད་པ་རེད། ང་སུའི་ཌེན་མི་ཡིན། སུའི་ཌེན་མི་གཅིག་ཡིན། སློབ་གྲྭ་རྒྱག་མཁན་ཡིན། ཁོ་ག་རེ་བྱེད་མིན་ངས་ཧ་གོ་མེད་ལབ། ཨ་ནི་ངས་ལབ་བྱས། ཁྱེད་རྣམ་པའི་སོ་སའི་ཊི་ནང་ལ་ཡར་རྒྱས་ཤིག་བཏང་ཤག་དེ་ཁྱེད་རང་ཚོ་ཆེད་དུ་ཡིན་ན་འདྲ། མི་མང་ཆེད་དུ་ངས་མགོ་ཚོས་མི་འདུག་ཡིན་ན། ཕྱི་དང་ནང་ག་རེ་ཡིན་ན་མིན་ན། དོན་ནང་ན་ཧར་མོ་ནི་སོ་སའི་ཊི་ཟེར་ཤག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཕྱི་དང་ནང་གཉིས་ཀ་ལ། ཕྱི་ལོགས་གཅིག་སོ་སའི་ཊི་ཧར་མོ་ནི་གཅིག་པོ་མེད་པ་ཅིག་བསྟན་ཡག་གཅིག་པོ་མེད་པ་དེ་ནང་དང་མི་ཚང་མ་ལ་ཧར་མོ་ནི་ཟེར་དགོས་ཀྱི་འདུག་ངའི་གནས་ཚུལ་དེ་ཡིན། ང་ནི་ཁོ་ཚ་མེད་ཟེར། ང་རང་མི་ཚང་མ་དེ་ཚང་མ་མི་སོ་སོ་རེད་ལ། ཁོ་ཚོ་དུང་པ་ནག་པོ་ཅིག་བསྡད། དེ་གཅིག་ང་དགའ་གི་ཡོད་མ་རེད། དེ་གཅིག་བྱས། དེ་ནས་ང་ཚོ་ཐུགས་སྤྲོ་བཏང་བའི་མང་པོ་ཅིག་དེ་མ་ང་མ་ཕྱིན། ཉི་མ་གཅིག་དེ་སྲིད་ཁོང་ཚོ་མཛད་སྒོ་ཆེ་ཤོས་དེ་ཆེན་པོ་བསྟན་གྱི་འདུག་ཞབས་བྲོ་བརྒྱབ་བྱས། མི་མང་དེ་ག་ཚང་མ་བསྡམས་བཞག་རྒྱུ་རེད། མི་མང་སྤྱིར་བཏང་སླེབས་ཡོང་ཆོག་མ་རེད། ལམ་མཛེས་པོ་ཞིག་བཟོས་ཡོད་རེད། རྒྱ་མི་ཚོས་དེ་འདི་ནས་ཀྱི་མཛེས་པོ་བཟོས་བྱས། དེ་ཉིན་མོ་དེ་ངས་ཧ་གོ་གི་དེ་སྔོན་ནས། ང་ནི་ཡོང་ཐུབ་མི་འདུག་གོ། སྔོན་མ་ནས་ང་འགྲོ་ཡ་གྲ་སྒྲིག་བྱས་ཙང་། ང་དེར་འགྲོ་དགོས་ཨ་མདོ་རྔ་བ་ལ། འབའ་ཐང་ལ། དེ་དུས་འབའ་ཐང་ལ་ང་ཁང་པ་600་རྒྱག་ཡ་བྱེད་ཀྱི་འདུག་ས་ཡོམ་རྒྱག་པ་རེད་བ། དེར་རོགས་པ་བྱེད་ག་འགྲོ་ཡ་ཡིན། སྔོན་མ་ནས་གྲ་སྒྲིག་བྱས་ཙང་། ཁྱེད་རང་ཚོ་ང་དུས་ཚོད་ག་དུས་མེད་བཤད་མ་བྱུང་བ་དུས་ཚོད་མཛད་སྒོ་དེ། ང་ཡོང་ཐུབ་ང་འགྲོ་གི་ལ། དེ་འགྲོ་ཆོག་མ་རེད་ས། ཁྱེད་རང་ཚོ་བཏང་ན་མ་ན་ང་གོམ་པ་རྒྱག་དགོས་ན་འགྲོ་གི་རེད། སུ་གཅིག་བཀག་ཐུབ་མ་རེད། ང་སྤྲིང་མིན་པ་དེ་ནས་ང་ཕྱིན་པ་དེ་ནས་མ་བསྡད་བྱས་བྱས། ཕྱིན་བྱས་ཨེ་ནི། བྱིན་དུ་ལས་བྱིན་དུ་ནས་ཨ་མདོ་རྔ་བ་དེ་ཡར་ཕྱིན་མིན་པ་ཨ་མར་འབའ་ཐང་ས་རྒྱལ་ས་དེ། འབའ་ཐང་ས་དེ་ད་ཁེངས་མ་རེད། ཕུར་ལས་ཡོད་མ་རེད་པ། ས་ཆ་དེའི་འོག་ལ་རྫོང་12་ཡོད་རེད། རྫོང་གཅིག་ནང་ནས་ཨ་མདོ་རྔ་བ་གཅིག་རེད། དེ་ཚང་མ་ལ་ཁང་པ་བརྒྱབ་ཡོད་རེད། འོ་འདུག་བྱས་ནས་ད་ང་པ་མ་རང་ཐུག་གནས་ཚུལ་དེ་ནས་འདུག་རྒྱུན་རིང་པོ་བཤད་ན། 2015་ལོ་ལ་ནི་ག་རེ་སློབ་གྲྭ་དང་པོ་བཙུགས་ས་དང་འབྲི་གུང་དཀར་མཛེས་ཤིག་འདུག་འདི་ལ་ཡང་ཚར་གཅིག་ཕེབས་ཐུབ་ཤག་འདི་སྒང་ལ་ཡང་ག་འདྲས་བྱས་འདི་བཏང་དུས་རིང་འགྲོ། ཁོང་ཚོས་ག་ནས་བྱས་པ་ཟེར་ན། དེ་ལྟས་ནོར་ཤག་ཁོང་ཚོས་མཇུག་ལ་དེ་བྱས་པ་ཟེར། ངས་ཁྱབ་བསྒྲགས་བྱས་རྗེས་ང་ཕྱིན་པ་རེད་ཟེར་ལབ་མ་རེད། ང་སླེབས་ཡོད་མ་རེད། ཨ་ནི་ལགས་སེ། ཡོད་མ་རེད། འདི་ཁོང་ཚོས་ཡང་དཀྲོག་གཏམ་ཟེར་ང་བླུག་ག་དོན་དག་རེད། དེ་རེད། ལགས་སེ་ལགས་སེ། བཙན་བྱོལ་ནང་དང་བོད་ནང་ལོགས་ལ་ཡོད་པའི་གི་བོད་པ་ཚོ་ལ་ནི་དམིགས་བསལ་གྱི་རེ་བ་འདྲ་བོ་ཡིན་ནའི་རེད། ཞུ་ཡས་འདྲ་བོ་དམིགས་བསལ་ག་རེ་ཡིན་ན། ད་ངའི་རེ་བ་རེད། བོད་ནང་བསྡད་པ་མི་དེ་ནི་ཞུ་མོ་བ་རེད། དཀོན་མཆོག་མཁྱེན། དམྱལ་བའི་བར་འཛུལ་བསྡད་ཡ་དེ་ད་ལྟ་འཛིང་འཛིང་བཞིན་པ་རེད་བ། དཔའ་རྟུལ་རེད་བ། དེ་ག་ཚང་མ། ད་ངའི་ཕྱི་ལོགས་བསྡད་པ་མི་དེ་ག་ཚང་མ། གནང་དང་གནང་དགོས་ཡ་དེ། བོད་ནང་གི་སྡུག་བསྔལ་100%་ཧ་གོ་གི་མི་འདུག་ད་དུང་ང་ཚོ་ཕྱི་རྒྱལ་གྱི་སྣང་བ་ནང་དེ་ནས་མགོ་གཡེང་བྱས་བསྡད་ཀྱི་འདུག་ཨ། བྱས་ཙང་བོད་ནང་གི་ཕྱི་ལོགས་བསྡད་མི་དེ་གས་སེམས་ཤུགས་རྒྱ་ཆེ་བཏང་བྱས། ཤུགས་ཆེ་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱས་བྱེད་རོགས་གནང་། བྱེད་དང་གནང་དང་གནང་གི་འདུག་ཚོད་ཞིག་རེད་དེ། ད་དུང་བརྒྱ་ཆ་ཡར་སྤར་རོགས་གནང་ཟེར་ཡིན། རྟག་པར་ནང་བཞིན་རྒྱ་གར་དང་གཅིག་ནང་མགོ་གཅིག་པོ་འཁོར་མ་བསྡད་དེ། 100%་ཕར་དཔལ་འབྱོར་ཡིན་ན་100%། སེམས་ཤུགས་ན་100%། འཆར་གཞི་ན་100%་བཏང་བྱས། ནང་ཁུལ་གཞིས་ཆགས་དང་གཅིག་པོ་གཅིག་མགོ་འཁོར་མ་བསྡད་བྱས་བྱས། ཕ་གིར་བསྟན་པའི་དོན་དག་སྒྲུབ་རྒྱུ་རེད། ང་ཚོ་ཕ་གིར་བྱེད་མ་ཐུབ་བྱས་བྱས། ངས་བྱེད་ཐུབ་ན་བྱེད་ཐུབ་མ་རེད་པས། ངས་ལས་ཀ་བྱེད་ཐུབ་རུང་ཐབས་ཤེས་བྱས་རེད་པ། དེ་ནི་མང་རྒྱ་ཆེ་གནང་རོགས་གནང་། ལགས་སེ། ཐེངས་འདིའི་གི་བོད་ཀྱི་དུས་བབ་གསར་ཁང་གི་དྲ་བརྙན་གླེང་མོལ་འདི་གི་ལེ་ཚན་འདི་དེ་ག་རང་མཇུག་སྒྲིལ་བ་ཡིན།